ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་བརྙན་ཐུང་འདིའི་བརྒྱུད་ནས་ཁྱུག་ཙམ་ཁ་ད་བཀའ་མོལ་ཁ་ཤས་ཞུ་དགོས་བསམ་དྲན་སོང་བ། ཨ་ནི་ད་གང་ལྟར། ད་ངས་འདུག་ད་ལྟ་སྤྱི་ཚོགས་ནང་ལ་ཡ་ད་སྤྱི་ཚོགས་ནང་ལ་ཟེར་ན་མ་འགྲིག་ནི་ད་ལྟ་ཉིན་ཞག་ད་ང་རང་ཚོ་དེ་ནི་རྡ་རམ་ས་ལ་ལ་ཡ་ད་གང་ལྟར་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ད་གང་ལྟར་གྲོས་ཚོགས་ཚུགས་བསྡད་ཡོད་རེད། དེ་འདྲ་ཅིག་གི་ད་གྲོས་ཚོགས་ས་ལ་ཡ་ད་སྐད་ཆ་དེའི་ཐོག་ལ་ད་མ་སྐད་ཆ་མ་ཉན་བསྡད་བརྒྱུད་རིམ་ནང་ལ་ཉན་བསྡད་པའི་སྐབས་ལ་ཡ། ད་ང་ཚོ་མི་མང་གི་ད་2020ལོ་ལ་ཟེར་གོ་21ཟེར་གོ་2020ལོ་ལ་ཕལ་ཆེར་ད་གང་ལྟར་འོས་བསྡུ་ཆེན་མོའི་སྐབས་ལ་ཡ། མི་མང་གི་ཚད་མཐོ་པོའི་གི་བདམས་བཞག་པའི་གི་ད་གང་ལྟར་བ། ཨ་ནི་ཅིག་ད་གང་ལྟར་བར་དུ་ད་འོས་བླུགས་པའི་ནང་ནས་ད་ལྟའི་གི་ལས་ཐོག་སྲིད་སྐྱོང་ལ་ཡ། ད་འོས་ཤོག་དེ་ཚད་མཐོ་པོའི་ཐོག་ནས་འོས་ཐོབ་བྱས་ད་གང་ལྟར་ཡ་སྲིད་སྐྱོང་མི་མང་གིས་བསྐོས་པ་རེད། ད་འདི་ག་རེ་མཚོན་གྱི་ཡོད་རེད། ག་རེ་སྟོན་གྱི་ཡོད་རེད། རང་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ནས་ད་ཚད་མཐོ་པོ་ཅིག་རྒྱབ་སྐྱོར་བྱས་ནས་ཡར་སླེབས་བཞག་པ་འདི་འོས་ཤོག་མང་ཤོས་ཐོབ་བཞག་པ་འདི་འདི་གིས་ཡར་བསྐོས་པ་འདི་ག་རེ་མཚོན་གྱི་ཡོད་རེད། རེད་བ། ད་འདི་གི་དམངས་གཙོའི་གི་བརྒྱུད་རིམ་ནང་ལ་ཡང་མི་མང་མང་པོ་ཅིག་གིས་ད་ལྟའི་གི་ད་ངས་ད་ལྟ་བར་དུ་ངས་སྐད་བརྒྱབ་ཡིན་ད། ལོ་ལྔ་དྲུག་རིང་ལ་སྐད་ཞེ་དྲག་བརྒྱབ་ཡིན། མང་པོ་ཅིག་གིས་ད་དཔེ་ཧ་ལམ་དཔེ་ཁྱོད་བདུད་རེད་འདུག་བཤད་སོང་བ། ད་ཧ་ལམ་ཅིག་ད་ཞེ་པོ་ཅིག་ཉེན་ཁ་ཅིག་འོ་ད་ང་མཐོང་དུས་ཨ་ནི་དཔེ་ཅིག་གི་མང་པོ་ཅིག་གིས་ཨ་ནི་ཅིག་གི་གཡོལ་འགྲོ་མཁན་དེ་འདྲ་བྱུང་སོང་། ང་གད་མོ་ང་རང་ལ་གད་མོ་ཤོར་བ་རེད། མི་དེ་ཚོ་དེ་མཐོང་ཡོང་དུས་རེད་བ། མི་ཆེ་རིམ་ནང་ལ་རེད། མི་གཅིག་ཡིན་མདོག་མདོག་བྱེད་མཁན་ཡིན་ན་རེད། གཅིག་ག་བ་ལས་ཀ་བྱེད་མཁན་ཚང་མ་ལོ་གཅིག་ང་མཐོང་ཡོང་དུས་ང་ལ་གཅིག་གཡོལ་བསྡད་མཁན་འདྲ་བོ་གཅིག་གཅིག་པར་རྒྱག་ཡ་ལ་ཞེད་ནས་གཅིག་ཡོད་རེད་བ། གཅིག་སྐད་ཆ་སྙན་པོ་རུ་བཤད་ཅིག་ཐག་རིང་པོ་ནས་ལག་པ་གཡུག་གཡུག་བྱས་མ་གཏོགས་གཅིག་གི་པར་ནང་ལ་ཐེག་གི་རེད་བསམ་པའི་ཞེད་བྱས་དེ་འདྲས་བྱུང་། འདི་ཚང་མ་སྙིང་ང་འདི་མི་འདི་མཐོང་ཡོང་དུས་ང་ལ་སྙིང་རྗེ་བསམ་པ་བྱུང་། མི་ཚང་མ་ལོ་འདི་གི་ཚང་མ་ལོ་ལ་ཡ་རེད་བ། ད་འདི་གི་འདི་ངས། ད་མི་སུ་བྱེད་ཁོ་རང་ཧ་གོ་གི་རེད་བ། ང་གད་མོ་ཤོར་གི་འདི་གི་འདི་ལ་རེད་བ། སྙིང་རྗེ་གི་འདི་གི་འདི་ལ་ང་། སྐྱ་སེར་དབྱེ་བ་ཕོ་མོ་དབྱེ་བ་མེད་ན་འདི་མང་པོ་བྱུང་ཟིན་རེད་བ། ཡིན་ནའི་མི་མང་དཀྱུས་མའི་ནང་ལ་ཡ་ཚང་མ་ལོ་གི་རྒྱབ་སྐྱོར་དཔེ་གཙང་མ་བྱས་བྱས་གང་ལྟར་ཚང་མ་ལོ་ལ་སྙིང་ཐག་པ་ནས་རྒྱབ་སྐྱོར་བྱས་ནས་ང་ལ་ཡ་ད་ཨུ་ཚུགས་བརྒྱབ་ནས་སྐད་ཆ་བཤད་ཁ་པར་བཏང་། འདི་མ་ཐུག་དུས་ག་ལ་མཉམ་དུ་པར་རྒྱབ་ཞུ་བྱས་སོང་། ཡག་པོ་ཞེ་དྲག་རེད་བསམ་བྱུང་། ང་འདི་དགའ་པོ་ཞེ་དྲག་བྱུང་རེད་བ། ཁོ་མི་མཐོ་རིམ་ནང་ལ་ང་ལ་དགའ་དགོས་ཀྱི་མི་འདུག་ང་ལ་ཡང་མི་དཀྱུས་མའི་ནང་ལ་མི་མང་དཀྱུས་མ་ནང་ལ་ངས་མི་མང་དཀྱུས་མ་ནང་ལ་གཉིད་སད་ཡག་གི་ཆེད་དུ་ངས་སྐད་རྒྱག་གི་ཡོད་རེད་ད་གང་ལྟར་རེད་བ། གི་ཐོག་ནང་དེ་ངས་འདི་གི་འདི་ཁོ་རང་ཚོ་འགོ་ཚུགས་དེ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་འགོ་ཚུགས་ཀྱི་པས་ད་གང་ལྟར་རྐུབ་བཀྱག་ག་བ་རེད་གི་དེ་རྒྱུག་དེ་གོ་ར་མང་པོ་ཅིག་ཟ་ས་ག་བ་དེ་རྒྱུག་དེ་གོ་ར་མང་ཆེ་བ་ཅིག་འོ་དེ་ཚོ་རིགས་དེ་གི་དེ་ད་ཅིག་ཕར་འབྲེལ་བ་ཡོད་ཚུར་འབྲེལ་བ་ཡོད་མདོག་མདོག་བྱེད་ཅིག་གང་ལྟར་སྤྱང་པོ་ཞེ་པོ་བྱས་ནས་ཨེ་འདྲ་བྱེད་མཁན་མང་པོ་བྱུང་སོང་། རེད་བ། དེ་གི་དེ་ལ་སྙིང་རྗེ་བསམ་པར་བྱུང་མ་གཏོགས་ང་ག་མཁན་ངའི་བསམ་པའི་ངའི་ངོས་ནས་བསམ་པ་རྣམ་དག་བྱས་ནས་གང་ལྟར་སྐད་རྒྱག་ཡ་དེ། བློ་བཟང་སྲིད་སྐྱོང་བློ་བཟང་སེང་གེ་ཡིན་པའི་སྐབས་ལ་ཡ་བློ་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ། སྐལ་རྡོར་དང་ཁོ་གཉིས་ཀྱི་ཁ་རུབ་ནས། བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར། སྒྲིག་གཞི། འདི་གཏོར་སོང་ཟེར་ནས་འདི་གཏོར་བའི་སྐབས་ལ་ཡ་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ནང་བསྡད་བསྡད་མཁན་གྱི་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཁག་ཅིག་གིས་འདི་རྐུབ་ལ་ཡ་སྦྱར་ནས་འགེབས་སྲུང་བྱས་ནས་ངས་རྟག་པར་ཞུ་བསྡད་དེ་ཀུན་ཁྱབ་བྱང་ལངས་བྱས་ནས་ཕྱིན་སོང་ཟེར་ངས་སྐད་རྒྱབ་པ་ད་བར་དུ་རྒྱབ་པ་རེད། འདི་ནུས་པ་ཐོན་སོང་ཨ། རེད་བ། ད་ཐོན་པའི་གི་རྟགས་དེ་ག་རེ་ཟེར་ན། ད་ལྟའི་གི་མི་མང་གི་འོས། ད་ཆེས་ག་ཚད་མཐོ་པོའི་ཐོག་ནས་བདམས་བྱས་པའི་གི་སྤེན་པ་ཚེ་རིང་ཡར་སླེབས་པའི་སྐབས་ལ། ད་དེ་འདྲ་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ཞབས་ཞུ་ཁང་རེད། ད་དེ་གི་མ་ལན་གྱི་མ་ཁྲིམས་སྒྲིག་གཞི་ག་མ་ལན་རྒྱབ་ཡོང་དུས་སྒང་ལ། ད་སྤྱི་ཚོགས་ཞབས་ཞུ་དཔལ་འབྱོར་ཞབས་ཞུ་ཁང་དེ་ག་རེ་བྱས་སོང་ཡ་ད། རྐུབ་ལོག་ཡོང་གི་འདུག་བ། སྤྱི་འཐུས་ལྷན་ཚོགས་ནས་རྒྱུན་ལས་རེད་ལྷན་ཚོགས་ནས་བཙུགས་ཐུབ་ཀྱི་མི་འདུག་བ། ག་ཚོད་ད་ཚོགས་ཆུང་བཙུགས་ཐུབ་ཀྱི་མི་འདུག་བ། རེད་བ། ད་དུང་ཁ་ལ་ཡ་སྤྱི་འཐུས་ཨང་39པ་དེ་ཁྲིམས་ཞིབ་ཨང་39ཁྱེར་ནས་ད་ག་འདྲ་ཁྲིམས་ཞིབ་པ་ཡ་གཏོར་ཡ་གི་རྩིས་རྒྱབ་བསྡད་ཀྱི་འདུག་བ། རེད་བ། ད་ཁུངས་འཁྱོལ་གྱི་མེད་པའི་རྟགས་རེད་བ། སྤེན་པ་ཚེ་རིང་གིས་མ་གསལ་བཤད་ཞིག་མ་སྲིད་ད་ལྟ་སྲིད་སྐྱོང་གིས་གསལ་བཤད་བྱས་ཡོང་དུས་ག་ལ་འདི་གི་དེ་ལ་ཡ་ལན་ཐེབས་ཀྱི་མི་འདུག་བ། ཁོ་རང་ད་ག་ཚོར་བའི་གི་ཐོག་ནས་སྐད་རྒྱབ་པ་མ་གཏོགས་ཅིག་གིས་ག་གེ་བྱེད་ཐུབ་ཀྱི་མི་འདུག་བ། འོ་གཅིག་འདི་རེད་ད། རེད་བ། ད་ལྟོས་ད། དངོས་གནས་གཅིག་མདོ་སྟོད་སྤྱི་འཐུས་ནང་ལ་ཡ་མདོ་སྟོད་ཀྱི་སྤྱི་འཐུས་ད་མདོ་སྟོད་རྒྱ་ཆེ་མི་མང་གི་རྟགས་འོ་འདི་གི་དེ། མདོ་སྟོད་རྒྱ་ཆེ་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ད་དཔེ་ཁྱོན་ནས་ད། བརྟན་བཞུགས་ཕུལ་ཞེ་པོ་ཅིག་དཔེ་ཞེ་པོ་ཅིག་སྐུ་དྲིན་ཆེན་པོ་གཟིགས་པ་རེད་ད། བོད་ཆོལ་ཁ་གསུམ་ཞེ་པོ་གཟིགས་པ་རེད། ཁྱེད་རང་ཚོ་གིས་བདམས་བཞག་པའི་གི་རེད་བ་ད། མདོ་སྟོད་མི་མང་གིས་བདམས་བཞག་རྒྱུ་གི་དེ་འདྲའི་གི་མི་རྐུབ་བཀྱག་སླེབས་བསྡད་ཡོད་ཅིག་གཅིག་གིས། ད་རྒྱལ་བ་རིན་པོ་ཆེ་ལ་མ་དཔེ་བཤད་རོགས་ཅིག་གཟིགས་པ་རེད་བ་ད་བཤད་སོང་བ་ཁ་སང་། རེད་བ། རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཡ་ནག་པོ་རེད་ཟེར་ནག་པོ་རེད་ནག་པོ་མ་རེད་དཀར་པོ་ལབ་གི་རེད་ལབ་ན་འགྲིག་གི་རེད་མདོག་བཤད་བྱས་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་སྤྱི་ཚོགས་ནང་ལ་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ། སེམས་པ་བཟང་པོ་ཞེ་པོ་ཅིག་གསུང་བསྡད་པའི་སྐབས་ལ་གསུང་མཁན་གཅིག་ལ། དེ་འདྲའི་གཅིག་ལ་རྒྱ་གར་གཞུང་ལ་ཡ་ད་ཅིག་སོ་སོ་གི་ཁྱིམ་ཚང་རྒྱ་གར་གཞུང་དཔལ་འབྱོར་དང་ཆབ་སྲིད་གང་ཅིའི་གི་ཐོག་ནས་དཔེ་འཛམ་བུ་གླིང་འགོ་ཁྲིད་མཁན་ཅིག་གི་ལུང་པ་གཅིག་ལ་ཡ་ད་མ་དཔེ་བཤད་དགོས་རེད་ཟེར་གི་ཡོད་རེད་བ། ད་འདི་ལས་སྡུག་ག་ཅིག་དང་འདི་ལས་སྐྱིད་སྡུག་ཅིག་དང་འདི་ལས་གླེན་པ་ཅིག་དང་འདི་ལས་ལྐུགས་པ་ཅིག་ག་རེ་དགོས་རེད། ད་ང་ཚོ་མི་འདི་ང་ཚོའི་གྲོས་ཚོགས་ནང་བསྡད་ཡོད་རེད་ད། མི་མང་གི་ཚབ་བྱས་ནས། ག་བ་སླེབས་སོང་ད། མི་དེ་འདྲ་འདུག་བ། ངས་སྐད་ནམ་རྒྱུན་སྐད་རྒྱབ་བསྡད་དགོས་ཡ་དེ། ང་ཚོ་མི་མང་གི་སྐུ་ཚབ་བྱས་ནས་བཏང་བཞག་པའི་གི་མི་དེ་སློབ་སྦྱོང་དང་བསམ་བློ་བཏང་སྟངས་དང་ཚང་མ་ལ་གང་ལྟར་ཅིག་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲ་ཅིག་མི་མང་གིས་བཏང་ཡོང་དུས་ག་ལ་ད་ལྟོས་དང་ཨ་ལེ་ངས་ལ་དེ་སྐབས་སུ་བབས་པའི་གི་ཆོས་བརྒྱུད་སྤྱི་འཐུས་དེ་ག་ཞིག་ལྟ་དང་། ངས་ནམ་རྒྱུན་ནས་སྐད་རྒྱབ་བསྡད་དགོས་ཡ་དེ། ཆོས་བརྒྱུད་སྤྱི་འཐུས་འདི་གས་འདི་གས། ལུས་ལ་གྲྭ་ཆས་གོན། སྟོད་འགག་སེར་པོ་གོན། ལག་པ་ལ་ཕྲེང་བ་ཅིག་དང་རྫིག་རེ་རྫིག་རྫིག་བྱས་ནས་ཡར་ཡོང་ཅིག་མིང་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཁྱེར་ནས་ད། ས་སྐྱ་རྒྱ་ག་རེ་རྙིང་མ་དགེ་ལུགས་ཞུ་བཀའ་18་ཟེར་ཡར་ཁྱེར་ནས་འགོ་གདན་ས་གསུམ་གྱི་མིང་ཁྱེར་ཅིག་དགེ་ལུགས་ཡིན་ན། འདི་གས་འདི་གས་སྐད་ཆ་བཤད་སྟངས་ཤིག་ལྟ་དང་། འདི་གས་འདི་གས་ཀུན་སློང་འཁྱེར་སྟངས་ཤིག་ལྟ་དང་། འདི་གས་འདི་གས་སྤྱོད་པ་བྱེད་སྟངས་ཤིག་ལྟ་དང་། འདི་གས་འདི། ངས་ནམ་རྒྱུན་རྟག་པར་སྐད་རྒྱག་ཡ་དེ། ངས་ཆོལ་ཁ་ངས་ཀྱི་ཆོས་ལུགས་ཁག་གི་བླ་ཆེན་ཚོ་ལ་ཁ་བཏང་གི་མེད། ཆོས་ལུགས་ཁག་གི་བླ་ཆེན་ཚོ་གིས་ཡག་པོ་བྱས་ཡོད་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དེ་ལ་ཡ་ཆེ་བསྟོད་གནང་གི་ཡོད་རེད། གནང་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད། རོ་གནང་པ་རེད། འདི་འགྲིག་པ་རེད། ཡིན་ནའི། ཆོས་ལུགས་ཁག་གི་བླ་ཆེན་ཚོ་གིས་ད་ལྟའི་སྐབས་སུ་བབས་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལ། ལུས་ལ་གྲྭ་ཆས་གོན་ནས་ཆོལ་ཁོངས་སོ་སོ་གི་རེད་བ། ཆོས་ལུགས་ཁག་སོ་སོ་གི་སྤྱི་ཁྱབ་ཡིན་ཟེར་ནས་ཡར་ཡོང་བསྡད་མཁན་མི་འདི་གས་འདི་གས། གྲྭ་པ་འདི་གས་འདི་གས། རེད་བ་ད། གྲྭ་པ་ཡིན་མིན་མི་ཤེས། མི་འདི་གས་འདི་རེད་བ། ངས་འདུག་བལྟས་ན། གྲྭ་པ་ཡིན་མིན་ངེས་སོ་རེད། སྐད་ཆ་ཁ་ཐུག་བཤད་ན། རང་བློ་རང་ལ་ལྐོག་ཏུ་མ་གྱུར་བའི་སོ་སོ་ལྟ་ཡ་རེད། ད་འདི་གས་འདི་རེད་བ། འདི་ངས་ཁྱེད་ལ་དཔྱད་པ་བྱེད་དགོས་ཡ་ག་མཐོང་གི་མི་འདུག་ཡིན་ནའི་མི་འདི་གས་འདི་གས་སྤྱོད་པ་བྱེད་སྟངས་འདི་གས་སྤྱི་ཚོགས་ནང་ལ་ཡ་ག་རེ་སྟོན་གི་འདུག་གྲྭ་པ་ཟེར་དུས་ག་རེ་སྟོན་ཡོང་གི་འདུག་གྲྭ་པའི་གི་སྤྱོད་པ་ག་རེ་སྟོན་ཡོང་གི་འདུག་སྔས་མ་ང་ཚོ་གྲྭ་པ་ཡིན་པའི་སྐབས་ལ། ག་ཟེར་བ་རེད། ད་ལྟ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ད་མཁན་ཟུར་དགོངས་པ་རྫོགས་ཚར་རེད། དགའ་ལྡན་ཁྲི་ཟུར་རིན་པོ་ཆེས་གསུང་གི་རེད། ཞི་ཞིང་དུལ་བ་གྲྭ་པའི་མཚན་ཉིད་རྟག་པར་གསུང་གི་རེད། ཚོགས་ལ་ཡང་བཀའ་བཀྱོན་གནང་གི་ཡོད། ང་ཚོ་ལ་ཡང་དེ་གསུང་བསྡད་ཀྱི་ཡོད། ཞེས་དང་ཞི་ཞིང་དུལ་བ་གྲྭ་པའི་མཚན་ཉིད། ད་འདི་གའི་འདི་ལ་ཞི་ཞིང་དུལ་བའི་མཚན་ཉིད་ཚང་གི་འདུག་བས། སྐད་ཆ་བཤད་སྟངས་འདིའི་རྒྱབ་ལོགས་ལ་ཡང་སུ་ཡོད་མེད་ཀྱི་ད་རྒྱབ་ལྗོངས་ཀྱི་གནས་ཚུལ་འདི་གི་ལྟ་ད་འདུག་ལྟ་ད། ངན་པ་སླར་གསོ་ཟེར་མཁན་འདུག་བ། ནང་ལོགས་ལ་ཡང་ངན་པ་སླར་གསོ་གི་འདིའི་ནང་ལ་སུ་ཡོད་རེད། རེད་བ། དོལ་རྒྱལ་བསྟེན་མཁན། རྒྱ་མི་གི་སོ་པ་འདི་གི་ལྟ་མ་ཚང་མ་རུག་རུག་བྱས་ནས་གང་ལྟར་མཉམ་དུ་དཔུང་བསྒྲིགས་ནས་ད་གང་ལྟར། དོན་དག་ཡང་སྙིང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚད་ཞུ་འདུག་དོན་དག་ཡང་སྙིང་དགའ་ལྡན་ཕོ་བྲང་པའི་འགོ་ཁྲིད་པའི་གི་རྒྱལ་བ་རིན་པོ་ཆེ་སྔས་མ་ད་ད་ལྟ་བོད་གཞུང་སྒྲིག་འཛུགས་དེ་ལ་ཡང་ག་ཚད་ཀྱི་ད་ཁོང་ཚོ་དམའ་འབེབས་བྱས་བསྡད་ཀྱི་འདུག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་གཞི་སྒང་གཏོར་ཡག་གི་རྩིས་རྒྱག་གི་འདུག་བ། འདིའི་རྒྱབ་ལོགས་ལ་ཡང་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་དོན་དུ་སྤྱི་འཐུས་བསྡད་བསྡད་ཡོད་རེད་བ། དེ་གི་དེ། ད་དམ་ཚིག་གཙང་མ་རེ་ཞིག་འདུག་གས། བཟོ་ལྟ་འདི་ཡི་བཟོ་ལྟ་རེ་ཞིག་འདུག་གས་ད། བསྡད་ཡ་དེ་ངས་རྟག་པར་ཞུ་བསྡད་ཡ་དེ་རེད། བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་གལ་ཆེ་ཤོས་ཤིག་སྒང་ལ་མི་མང་སྐུ་ཚབ་བྱས་ཆོས་བརྒྱུད་སྐུ་ཚབ་བྱས་ནས་ཡར་ཡོང་། འོ་འདི་གའི་འདི་གའི་སྤྱོད་པ་དེ་འདྲ་ཞིག་ལོག་ཡ་བྱས་ཡོང་དུས་སྒང་ལ་བྱས་ཙང་གས་ད་གདན་ས་གསུམ་གྱི་མཁན་པོ་མཁན་ཟུར། རྒྱུད་གྲྭ་རྣམ་གཉིས་ད་ག་ནང་བཞིན་ད། ཆོས་བརྒྱུད་སྤྱི་འཐུས་ས་སྐྱ་ད་བོན་པོ། སུ་ཡིན་པའི་རྙིང་མ་ག་རེ་ཞིག་ཡིན་པ་ཡིན་ནའི་འདི་གའི་འདི་གའི་བླ་ཆེན་ཚོ་གིས་འགན་འཁྱེར་གྱི་མི་འདུག་རྒྱུ་མཚན་འདི་རེད། ངས་བཤད་དགོས་ཡ་འདི། ཁ་བཏང་གི་ཡོད་མ་རེད། ཁ་བཏང་བ་མ་རེད། ཁ་བཏང་ཟེར་ན། རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་ཟེར་ན། དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཅིག་དངོས་གནས་དྲང་གནས་སྐུ་ཕྲེང་14་པ་ཆེན་པོ་དེ། བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས། ལོ་2500་གི་རྗེས་ལ་འདི་འདྲའི་གཅིག་གི་གང་ཟག་ཅིག་བཙན་བྱོལ་ལ་ཕེབས་ནས་ད་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱིར། རེད་བ། སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་ང་རང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ། དེ་འདྲའི་ཅིག་ནཱ་ལེནྡྲ་གི་ཆོས་བརྒྱུད་དེ་གའི་པའི་དྲི་མ་མེད་པ་ཡིན་པ་འཛམ་བུ་གླིང་ལ་མ་གསལ་ཐུབ་པ་ཅིག་རྟག་པར་ཞུ་བསྡད་དེ་སའེན་ཊི་ཕིག་ལི་ཨེ་པུ་རུབ་བྱེད་ཐུབ་ཡ་ཅིག་འཛམ་བུ་གླིང་གི་བརྩི་བཀུར་ཞུ་ཡ་ཅིག་དེ་འདྲའི་ཅིག་གི་ད་གོང་ས་ཆེན་པོ་གཅིག་ལ་ཡ་བསྟན་པ་བཤིག་མཁན་རེད་ཟེར་ཡོང་དུས་སྒང་ལ། ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་འདི་ནང་ད་ཁ་ལ་ལངས་བསྡད་མཁན་ཅིག་འདུག་བ། སྟོད་འགག་སེར་པོ་གོན་བྱས། ཁྱོད་ཁ་སྐྱག་པས་ག་བ་བཀག་བསྡད་ད་དེ་དུས་ཅིག་རེད་བ། རེད་བ། ཁྱེད་རང་ཚོ་ཁ་སྐྱག་པས་བཀང་བསྡད་སོང་ཨ་མང་པོ་ཅིག་ད་དུང་མར་ཕྱིན་བྱས་ཆོས་བརྒྱུད་སྤྱི་འཐུས་འདི་གི་འདི་དགེ་ལུགས་སྤྱི་འཐུས་ཡོད་འདི་ནང་ལ་ཡ། མར་ཕྱིན་བྱས། ད་ལྟ་འདི་གི་འདི་ག་ས། ཨོ་རྒྱན་སྟོབས་རྒྱལ་མཉམ་དུ་ལ་ཡ་ལངས་ནས་པར་རྒྱབ་ཅིག་ད་ད་ཆ་ཆོས་རྫོགས་བསྡད་ཀྱི་འདུག་བ། པར་ག་ཚ་ག་ལ་ཡ། ག་རེ་བྱས་སོང་འདི་གི་འདི། ཞབས་འདྲེན་ངས་མ་ཞུས་ན་སུས་ཞུ་ཟེར་འདི་རེད་བ་ད། ཁ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་སླེབས་ནས། ད་སྐད་ཆ་ག་རེ་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཡིན་པ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་ག་ལ་ཁྱེད་རང་ཚོ་འདི་ག་འཇམ་ཐིང་ངེ་བསྡད་སོང་ཨ་མང་ཆེ་བ་ཅིག་ད། དེ་དུས་ཁྱེད་རང་ཚོ་ཁ་སྐྱག་པས་ག་བ་བཀག་པ་རེད་ད། རེད་བ། ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་འདི། གང་ལྟར། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་འདི་གིས་མི་ཡི་སྤྱི་ཚོགས་ནང་ལ་ཡ་ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་འདུག་ད་ཅི་ཁོང་ངའི་ལས་ཀ་བྱེད་སྟངས་དེ་འདྲ་མ་རེད། ཆོས་བརྒྱུད་སྤྱི་འཐུས་འདི་དགོས་ཡ་མི་འདུག་ཟེར། ད་དགོས་ཡ་མི་འདུག་ཟེར་ཏེ་མི་མང་ནང་བསམ་ཚུལ་ཆེན་པོ་སླེབས་ཡོད་རེད། ད་ཆུང་ཆུང་མ་རེད། ཆེན་པོ་རེད། ད་འདི་མི་མང་ནང་ད་རྒྱ་བལ་འབྲུག་གསུམ་ཨ་རི་ད་ཡུ་རོབ་ཚང་མའི་ནང་ལ་ཡ་མི་མང་ཤུགས་ཆེ་སེམས་ནང་ལ་ཡ་འདི་དགོས་ཀྱི་མི་འདུག་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གི་བྱེད་སྟངས་འདི་དོལ་རྒྱལ་ཚོགས་པ། འོ་ད་རྒྱ་མི་སོ་པ་དེ་གི་མཉམ་དུ་ལ་སྦྲགས་ནས་ད་འདྲེས་ཀྱི་ད་ཁྱེད་རང་ཚོ་འདི་ལ་ད་ལག་པ་བཏང་བྱས་ལས་ཀ་བྱེད་ཀྱི་འདུག་བ། སྤྲང་ལང་ཟེར་སྐད་ཆ་ཚང་མ་ཡར་སྒྲུག་ནས་ཡར་འཁྱེར་ཡོང་གི་འདུག་བ། དེ་ནས་ངས་མིང་བགྲངས་པ་ཡིན་ན། ལྷ་རམས་པ་དགེ་བཤེས་ལྷ་རམས་པ་ལབ་ཀྱི་འདུག་བ། ད་ཁྱོད་ཚོས་དགེ་བཤེས་ལྷ་རམས་པའི་གི་མིང་མཛད་ཀྱི་འདུག་བ། ཨ་འབྲུག་ཚེ་བརྟན་གྱིས། ཞབས་འདྲེན་ངས་མ་བྱས་ན་སུས་བཞག་བྱས་སོང་ཨ། ད་ལྟ་སུད་སི་གི་གཏམ་ཚེ་ཟེར་མཁན་མི་དེ་གིས་རྒྱ་མི་གཞུང་ལ་ཡ་མགོ་བཏགས་ཞུ་མཁན། རྒྱ་མི་གཞུང་ལ་དགོས་ཡ་ང་རེད་ཟེར་མཁན་མི་དེ་གཏམ་ཚེ་ཟེར་མཁན་མི་དེ་གིས་རེད་བ། བཀའ་ཟུར་དང་སྤྱི་ཟུར་རྐང་པ་ལག་པ་བཅག་གི་ཡིན་བསད་ཀྱི་ཡིན་གཏུབ་ནས་འགྲོ་གི་ཡིན་ཟེར་མཁན་མི་གཅིག་དེ། ད་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཁྱེར་ནས་ཡོང་ཅིག་ཁོ་རྒྱབ་སྐྱོར་ག་འདྲ་བྱས་སོང་། ལྷ་རམས་པའི་ལས་ཀ་འདི་རེད་པས། དགེ་ལུགས་སྤྱི་འཐུས་ཀྱི་ལྷ་རམས་པའི་ལས་ཀ་འདི་འདྲ་རེད་པས། རེད་བ། ད་གོ་ཕན་ཏེ་བཤད་མ་དགོས་ཤིག་ངེད་ལ། ཁོ་ཨ་ནི་ངེད་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡང་མེད་དེ་ཡང་མེད་ཐོབ་ཐང་ཅིག་ཞུ་ཤེས་མཁན་ཞིག་རེད་བ། ད་དེ་འདྲ་དེ་ཡར་ལངས་བྱས་ཆོས་བརྒྱུད་ཁག་བླ་ཆེན་ཁག་ལ་ཁ་བཏང་གི་འདུག་ཟེར་ན་ཞུ་བོ་ཁག་18་ཡིན་ཟེར་བདེ་སྲུང་དང་ཆོས་དོན་གྱི་ཉམས་ཞིབ་བྱེད་སྐོར་ཟེར་མཁན་བླ་རྒན་ཅིག་འདུག་བ། འདི་བཀུར་འོས་སྤྱི་འཐུས་ཡིན་ན་བཀུར་འོས་པ་ཅིག་ད་མ་རེད། ཁོ་སྤྱི་འཐུས་ཀྱི་མིང་ཁྱེར་ནས་སྟོང་ཁ་སེར་པོ་གོན་བྱས་བཤད་བསྡད་ཀྱི་འདུག་བ། ཡར་ལངས་བྱས། ཁམས་སྐད་ཡིན་པའི་བཟོ་འདྲ་ཨམ་སྐད་ཡིན་པའི་བཟོ་འདྲ་རྒྱབ་ནས་བཤད་བསྡད་ཀྱི་འདུག་བ། འོ་མི་དེ་ཚོའི་རིགས་དེ། གང་ལྟར་སྤྱི་ཚོགས་ནང་ལ་ཡ་རྙོག་མ་གཏིང་སློང་བྱེད་མཁན་དང་ཅིག་ག་རེ་ཟེར་དགོས་རེད། ཆོས་བརྒྱུད་སྤྱི་འཐུས་ལ་ཡ་དཀྲུག་ཤིང་རྒྱག་མཁན་དང་ཆོས་བརྒྱུད་ནང་ཕན་ཚུན་ལ་དཀྲུག་ཤིང་རྒྱག་མཁན་མི་ཞིག་རེད་མ་གཏོགས་ཅིག་མི་དེ་གས་དེ་གང་ལྟར་ཀུན་སློང་བཟང་པོ་ཅིག་ཁྱེར་ནས་ཡར་སླེབས་པ་ཅིག་མ་རེད། དེ་འདྲས་ལ་བརྟེན་ནས་གང་ལྟར་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ད་མང་ཆེ་བའི་བསམ་ཚུལ་མང་ཆེ་བ་ང་དང་ང་འདྲ་བའི་མི་བསམ་ཚུལ་མང་ཆེ་བ་ཅིག་ལ་ཡ་ག་རེ་ཡོད་རེད་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཟེར་མཁན་དགོས་ཀྱི་མི་འདུག་གནད་འགག་དེ་ཐུག་གི་ཡོད་རེད་ད། རེད་བ། གང་ལྟར་ཆོས་ལུགས་ཀྱི་བླ་ཆེན་ཚོ་ཁག་བླ་མ་ཚོ་ལ་ཡང་ངས་ནམ་ཡང་ཁ་བཏང་དགོས་རྒྱུ་མཚན་ཡོད་མ་རེད། ད་ལྟའི་གི་སྐབས་སུ་བབས་པའི་གི་ལས་དོན་སྐབས་སུ་བབས་པའི་ཞུ་དགོས་ཡ་རྒྱུ་མཚན་འདི། རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་མཁན་རེད་ཟེར་ཡོང་པའི་སྐབས་ལ་ཁྱེད་རང་ཚོ་འདི་མཉམ་དུ་ལ་དཔུང་པ་བསྒྲིགས་ནས་བསྡད་སོང་ཨ། འདིའི་དཔུང་པ་བསྒྲིགས་པའི་སྐབས་ལ་ཡ་ད་སྤྱི་འཐུས་ནང་ལ་ཡར་ཡོང་རྗེས་ཉམས་པ་སླར་གསོ་དང་ཉམས་པ་བཅུད་ལྡན་ཚོགས་པ་དོལ་རྒྱལ་ཚོགས་པ་དེ་ཚོ་རྒྱབ་ལ་བསྡད་ནས་ཁྱེད་ཚོས་ད་གང་ལྟར་དཔུང་བསྒྲིགས་ཡོང་དུས་སྒང་ལ་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་དེ་འདྲའི་གི་ད་གལ་ཆེན་པོ་ཅིག་བོད་མིའི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་ནང་བཙུགས་བཞག་རྒྱུ་འདི་གཏོར་བཤིག་བཏང་གི་འདུག་བ། དེ་འདྲའི་གི་གཏོར་བཤིག་བཏང་བའི་སྐབས་ལ་ད་ངས་ག་རེ་ཟེར་དགོས་ཟེར་ན་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་གིས་ད་ལངས་ཡག་གི་དུས་ཚོད་སླེབས་ཤག་ལབ་བ། ད་ལག་པ་ལ་ཕྲེང་བ་འཁྱེར་བསྡད་ཡག་དུས་ཚོད་རེད་མི་འདུག་གྲི་དང་མདུང་འཁྱེར་ནས་ད་ལྟ་ཞོག་ཅིག་ཡོང་དགོས་ཡག་གི་དུས་ཚོད་ཆགས་ཤག་ངས་འདི་ཞུ་བ་ད་དོན་དག་འདི་རེད་ད། འདི་ལ་ཁ་བཏང་བ་ཟེར་གི་མ་རེད། འདི་ལ་འབོད་སྐུལ་ཞུ་བ་རེད། འབོད་སྐུལ་ཞུ་བ་རེད། ཁྱེད་རང་ཚོ་དཀྲུག་ཤིང་རྒྱག་གི་འདུག་ཨ། འོ་གཅིག་འདི་རེད་ད། ད་བསམ་བློ་ཞིག་བཏང་ད། ད་ལྟའི་གི་སྤྱི་འཐུས་ཚོགས་གཙོ་མཆོག་གིས་ཇི་ལྟར་ཡག་ཐག་ཆོད་ཞིག་འདུག་ངས་འདི་གང་ཞུ་ཡ་ཁ་མེད། ད་ལྟའི་སྤྱི་འཐུས་ཚོགས་གཙོ་མཆོག་གིས་བཀུར་འོས་སྤྱི་འཐུས་སུ་མ་ལབ་པ་བྱས་བྱས་ཚང་མ་ལོག་ལ་ཡ་དགེ་བཤེས་དེ་གའི་དགེ་བཤེས་ལྷ་རམས་པ་ལྷ་རམས་པ་ལབ་ནས། ལྷ་རམས་པའི་མིང་འཛིན་མཁན་ཅིག་རེད་ད་མི་དེ་གའི་དེ། ལྷ་རམས་པའི་མཚན་ཉིད་ཚང་བ་ཞིག་མ་རེད་མི་དེ་ཚོ་གྲས་རེད་བ། འདི་ཏན་ཏན་བསམ་བློ་བཏང་དགོས་འདུག་བཀུར་འོས་སྤྱི་འཐུས་ལབ་ལ་འདི་རྒྱབ་ལྗོངས་ག་རེ་ཡོད་རེད། ག་ཅི་ལབ་དགོས་ཀྱི་ཡོད་རེད། སྐད་བཏང་འདི་ག་ལ་ཡ། བཀུར་འོས་ཚང་མ་ལ་སྤྱི་འཐུས་བཀུར་འོས་བཀུར་འོས་ལབ་འགྲིག་གི་རེད་བ། ཚང་མ་གཅིག་པ་རེད་བ། འདི་ནང་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་བསྡད་ཚར་རྐུབ་བཀྱག་བསྡད་ཚར་འདི་ག་ལ་ཚང་མ་གཅིག་པ་རེད་བ། འདི་ལས་མིང་དམིགས་བསལ་ཞིག་བཏགས་ཀྱི་བཀུར་འོས་ལྷ་རམས་པ་ལབ་དགོས་ཡོད་ག་རེ་ཡོད་རེད། འདི་རྒྱབ་ལྗོངས་ག་རེ་ག་རེ་ག་རེ་དོན་ནས་བཤད་དགོས་རེད་སྐད་ཆ་འདི། རེད་བ། བྱས་ཙང་གས་ད་ལྟའི་གི་བླ་རྒན་ཅིག་འདུག་རེད་བ། ད་ངས་འདི་ལ་ཡང་མིང་འབོད་མི་དགོས་ཅིག་སྟོད་འགག་སེར་པོ་གོན་བསྡད་མཁན་ཅིག་ཡར་ལངས་ཅིག་ག་ད་ཅིག་ཆོས་དོན་ལས་ཁུངས་དང་ཨ་ནེ་ཅིག་ག་རེ་ཟེར་བ་ད་གཙོ་བོ་ད་སྙིང་རྗེ་ཁ་ནས་ཁ་ཡོད་མ་རེད། ཁོ་ཀུན་སློང་ངན་པ་ཞིག་གིས་ལངས་ཡོང་དུས་ཁོ་སྐད་ཆ་འདི་མ་བཤད་ག་ཡོད་མ་རེད་བ། ཨ་ནི་ག་ད་ཁྱེད་རང་ཚོ་ག་ད་བྱེད་སྟངས་འདི་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་ལས་ཀ་ཚགས་ཚུད་པོ་བྱེད་མ་བྱེད་ཡོང་དུས་འགྲེལ་བཤད་རྒྱབ་ཡོང་དུས་ག་ལ་ཁོ་ཁ་གྲག་ཡ་མེད་དུས་ད་དེ་ལ་བརྙས་དགོས་ངེས་བཟོ་འདྲ་བྱེད་ཅིག་ག་ད་འདི་ལ་ཡ་འདུག་བྱེད་ཅིག་ག་ད་ཀུན་སློང་ངན་པ་ཞིག་ཁྱེར་ནས་ད་སྲིད་སྐྱོང་ལ་ཡ་ད་ག་ད་ལམ་ལྷོང་མ་ཡོང་ཡ་ལས་ཀ་བྱེད་མ་བཅུག་ཡ་ལས་ཀ་བྱེད་ཀྱི་འདུག་བ། ཁྱེད་ལམ་འགྲོ་འགྲོ་གི་མི་འདུག་ཁྱེད་ལམ་འགྲོ་འགྲོ་གི་མི་འདུག་བ། དེ་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཏག་ཏག་ལན་རྒྱབ་ཡོང་དུས་ག་ལ་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ད་ཁ་ལ་མཛུབ་གུ་བརྒྱུད་ནས་བསྡད་ཀྱི་འདུག་བ། བསྡད་དགོས་ཆགས་ཀྱི་འདུག་བ། འོ་རྒྱུ་འདི་རེད་ད། དོན་དག་ཡང་སྙིང་ད་ལྟའི་གི་མི་མང་གིས་ཡར་བདམས་བཞག་འདི་ག་བདམས་བཞག་པའི་གི་སྤྱི་འཐུས་འདི་གི་དེ་དངོས་གནས་ཅིག་མདོ་སྟོད་ལྷག་པར་མདོ་སྟོད་སྤྱི་འཐུས་དེ་ནི་ཆོས་བརྒྱུད་སྤྱི་འཐུས་འདི་གི་དེ་དངོས་གནས་ད་གདན་ས་ཁག་དགོན་པ་ཁག་འདི་གི་དེ་གི་དོ་སྣང་བྱས་བྱས་ད་གང་ལྟར་ཅིག་ང་རང་ཚོ་གི་ཅིག་དོ་སྣང་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་གི་བོད་བསྟན་པ་ཆབ་སྲིད་ནང་བཙུགས་བཞག་ཡོད་གི་དེ་འདྲའི་གི་ད་བོད་ཀྱི་བོད་མིའི་སྒྲིག་འཛུགས་འདི་ལ་རེད་བ་ཤ་ཞེན་ཅིག་ཡོད་པ་ཡིན་ན། རེད་བ། ད་འདི་ལ་ཡ་དུས་ཚོད་དེ་འདྲའི་ཆོས་བརྒྱུད་ཅིག་ཏུ་བཏང་ན་འདི་གི་དེ་མ་འོངས་པ་ལ་ཡ་དེ་གི་དེ་ལ་ཁ་ཏ་སློབ་གསོ་བྱེད་དགོས་ཡ་དུས་ཚོད་ཅིག་སླེབས་ཤག་མ་གཏོགས་ཅིག་གི་སྤྲང་ལག་སེང་ལ་འཁྱམས་བསྡད་མཁན་གྱི་གྲྭ་པ་ཁག་ཅིག་ཡར་སྐད་བཏང་ཅིག་དེ་འོས་བླུགས་ནས་ཡ་ཅིག་གླང་གོག་དམར་པོ་བཟོ་ཡ་བཏང་པ་ཡིན་ན། འདི་ཆོས་ས་ག་མི་འདུག་ཨ། ད་སྤྱི་ཚོགས་ལ་ཡ་གནོད་ཡ་རེད་མ་གཏོགས་ཅིག་གི་ཕན་གི་མི་འདུག་ཨ། གྲྭ་པའི་སྤྱི་ཚོགས་ལ་ཡ་གནོད་གི་འདུག་ཨ། དེ་གི་དེ་གི་རེད་བ། དེ་ནི་ད་ངས་དེ་རིང་འདི་ནི་ཞུ་དགོས་ནི་གནད་འགག་འདི་རེད། རྒྱུ་མཚན་འདི་རེད་ངས་རེད་བ། དེ་ལ་ངས་ཁྱེད་རང་ཚོར་དེ་ཡང་བསྐྱར་ཞུ་དགོས་ཡ་དེ། གཅིག་མི་མང་ཚོ་གི་ངས་བཤད་དགོས་ས་གི་མི་མང་གཉིད་སད་དགོས་གཉིད་སད་རན་ཤག་ད་མི་དེ་གི་དེ་གང་ལྟར་ང་ཚོ་གཅིག་འདི་གས་མ་བྱས་པ་ཡིན་ན་མ་འོངས་པ་ལ་གཅིག་ཚོགས་འདུ་ཆེན་པོ་ཅིག་ཚུགས་ནས་མི་དེ་གས་དེ་གང་ལྟར་གཅིག་ང་ཚོ་སྤྱི་ཚོགས་ནང་ལ་མ་མཐའ་ལ་ཕུད་དགོས་ཡ་དུས་ཚོད་ཅིག་རེད་ཤག་མ་གཏོགས་ཅིག་གི་དེ་འདྲས་ཅིག་བཞག་ཅིག་གང་ལྟར་ང་ཚོས་ཅིག་ད་ཅིག་སྙིང་རྗེ་པོ་ཞིག་ནས་བཞག་པ་ཡིན་ན། ནམ་ཡང་ཡོང་ཡ་མེད་པ་ལས་ཀ་ཅིག་རེད་ཤག་འོ་དེ་རིང་ངས་དེ་འདྲ་ཞུ་འདོད་བྱུང་སོང་། དེ་མཚམས་བཞག་གི་ཡིན་རེད་བ། ད་གི་རིང་པོ་ཆགས་སོང་ན་ཡང་རྣམ་པ་ཚོ་ཉན་ཡ་ལ་ཡ་ཁག་པོ་ཞིག་རེད། འོ་དེ་རིང་ངས་དེ་བིས་ཞིག་དེ་ཞུ་བཞག་གི་ཡིན། ཡང་མ་འོངས་པ་ཡང་མར་ཡོང་བྱས་དེའི་ཐོག་ལ་ཡ་ས་ཞིག་རབ་དང་རིམ་པ་དེ་འདྲ་ཡོང་གི་རེད། ཁྱེད་རང་ཚོ་དེ་འདྲ་ཡང་འདི་ལ་ནད་མ་ཐེག་པ་དེ་འདྲ་ཡིན་ན་བཀའ་མོལ་གནང་ཤོག་ངས་ཡིན་ན་འདི་ལ་ཡ་ལན་ཁ་ཐུག་ཁ་ཐུག་ཕུལ་གི་ཡིན་ཞུ་ཡིན། བཀའ་དྲིན་ཆེ།